ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་གོ་རྟོགས་གནས་ཚུལ་སློབ་ཚན་དུ་སྦྱངས་ཡོད་རེད། བྱས་ཙང་འདི་ཨ་ནི་སློབ་ཚན་འདི་ད་ཆ་ཚང་དུ་འགྲོ་ཐུབ་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་ལྷག་མ་ལྷག་སྐྱོར་ཞུ་རེད་བ། འདི་མུ་མཐུད་དུ་འགྲོ་གི་ཡིན་རེད་བ། ད་རིང་ང་ཚོ་གོ་རྟོགས་གནས་ཚུལ་གྱི་སློབ་ཚན་ལྷག་སྐྱོར་དེ་བྱས། ཨ་ནི་བྱུང་ཚན་ཁ་ཤས་ཡོད་རེད། འདི་ངོ་སྤྲོད་ཞུ་ཡ་བྱེད་རེད་བ། ད་དང་པོ་དེ་ལ་ཡང་ང་ཚོ་ཁ་སང་དེ་མཐུན་སྦྱོར་བྱེད་སྟངས་དེ་འཁྲུགས་སོང་། བྱས་ཙང་ད་དེ་རིང་མུ་མཐུད་ནས་མཐུན་སྦྱོར་ནས་འགོ་བཙུགས་བཞག་ན། རེད་བ། བྱས་ཙང་ད་ང་ཚོ་མཐུན་སྦྱོར་བྱེད་སྟངས་དེ་དང་པོ་དེ་ཡ། ངའི་སྤོ་སྤོ་ལགས་ནི་ལ་སྤྱིར་བཏང་གི་དེ་འགྲོ་ཡ་དེ་ཁ་སང་འགྲོ་ཚར་རེད་བ། ད་ཡིན་ནའི་ད་རེས་ང་ཚོ་ཡ་ཏིག་གསལ་བཏང་བ་ན། ངའི་སྤོ་སྤོ་ལགས་ནི་ལ་རེད་བ། སྨན་པ་ཞིག་ཡིན་ལ་རེད་བ། ད་ང་ཚོ་འདི་ནང་ལ་སྤྱིར་བཏང་གི་མཐུན་སྦྱོར་འདི་ནང་ལོགས་ཚང་མ་འཁྲུག་བསྡད་ཡོད་རེད་ད། ཡིན་ནའི་ད་ལྟ་ང་ཚོ་དེ་རྟགས་འདུག་བ། འདི་རྟགས་འདི་གིས་དེ་ང་ཚོ་ག་བྱེད་དགོས་ལབ་ན། ཨ་ནི་འདི་ཁ་ཐུག་ཁ་ཐུག་མ་མཐུན་དགོས་རེད་བ། མཐུན་སྦྱོར་འདི་ལ་ཡ་སྦྱར་དགོས་རེད་བ། བྱས་ཙང་ངའི་སྤོ་སྤོ་ལགས་ནི་སྨན་པ་ཞིག་ཡིན་ཟེར་རེད། དགུན་གྱི་གྲང་ངར་ཟེར། དགུན་ཁ་གྲང་མོ་ཡོད་ན་དགུན་གྱི་གྲང་ངར་ཟེར། སྨན་པ་ཚོས་སྲོག་སྐྱོབ་ཟེར་རེད་བ། སྨན་པ་ཚང་མ་ཚོ་གིས་ཨ་ནི་ག་བྱེད་དགོས་རེད་ན་སྲོག་སྐྱོབ་ཐུབ་དགོས་རེད། སྨན་རྫས་ལ་བརྟག་དཔྱད། སྨན་གྱི་རྫས་རིལ་བུ་ལ་ཨ་ནི་བརྟག་དཔྱད་བྱེད་ཡ། སྨན་མ་བཟོ་སྔོན་ལ་ཨ་ནི་རྫས་དེ་ཚོ་ལ་ཡ་བརྟག་དཔྱད་བྱེད་ཡ་ལ་སྨན་རྫས་ལ་བརྟག་དཔྱད། ད་ག་ནང་བཞིན་གྱི་དབྱར་གྱི་ཚ་གདུག་ལ་རེད་བ། ད་དབྱར་ཁ་ཚ་བ་ཚ་བ་ཡོད་པ་ན་ཚ་གདུག་དབྱར་གྱི་ཚ་གདུག་དེ་ང་ཚོས་མཐུན་སྦྱོར་བྱེད་སྟངས་དེ་སྤྱིར་བཏང་དང་པོ་འགྲོ་ཚར་རེད། དེ་ཡིན་ནའི་ད་དེ་རིང་འདི་མ་ཐུག་གསལ་བོ་དེ་ཞུ་བ་ན་དེ་འདྲས་རེད་རེད་བ། ད་འདི་བྱས་ལ་ཡ། ད་འགྲིག་རྟགས་ནོར་རྟགས་རེད། ད་ང་ཚོ་བྱུང་ཚན་དེ་ནང་ལོགས་ནས་ད་ང་ཚོ་གོ་རྟོགས་ནུས་རྩལ་ལ་ཡ་དེ་གང་ཅིའི་མཐུན་སྦྱོར་བྱེད་ཡ་ཡོད་རེད། དྲི་བ་ལན་རྒྱག་ཡ་ཡོད་པ་བྱས། ད་ག་ནང་བཞིན་གྱི་འགྲིག་རྟགས་ནོར་རྟགས་བྱེད་ཡ་ཡོད་པ། བར་སྟོང་རྐྱང་ཡ་ཡོད་པ། ད་ཁོང་གོ་རྟོགས་ནུས་རྩལ་ནང་ལོགས་ལ་འདྲ་མི་འདྲ་བྱས་འདུག་བ། བྱས་ཙང་ད་དེ་རིང་ང་ཚོ་དེ་འགྲིག་རྟགས་ནོར་རྟགས་གལ་སྲིད་འགྲིག་པ་དེ་ཨ་ནི་འགྲིག་པའི་རྟགས་རྒྱག་ཡ་བྱས། ནོར་ཡོད་པ་ན་ཨ་ནི་ནོར་རྟགས་རྒྱག་ཡ་བྱས་རེད་བ། ནོར་བའི་རྟགས་དེ་རེད་བ། བྱས་ཙང་ད་འདི་ན་ཡོད་དང་པོ་དེ་ལ་ཡ། ངའི་སྤོ་སྤོ་ལགས་ནི་དགེ་རྒན་ཞིག་ཡིན་ཟེར་འདི་ནོར་ཡོད་རེད་བ། ནོར་རྟགས་རྒྱག་འདུག་བ། ག་ཚོད་ན་ངའི་སྤོ་སྤོ་ལགས་དེ་དགེ་རྒན་ཡིན་ཟེར་ལབ་ཡོད་མ་རེད། སྒྲུང་འདི་ནང་ལོགས་ལ་སྨན་པ་ཞིག་ཡིན་ཟེར་ལབ་རེད་བ། བྱས་ཙང་ང་ཚོས་དེ་ནོར་བ་བྱས། དེ་ནོར་རྟགས་བྱས། ད་གལ་སྲིད་འགྲིག་པ་ཡིན་ན་ཁོ་འགྲིག་རྟགས་རྒྱག་ཡ་ད། ད་དབུལ་པོ་ཚོའི་ནད་ལ་ལྟ་དུས་དབུལ་པོ་ལ་སྤྱིར་བཏང་སྐྱོ་བོ་ལབ་དགོས་རེད་བ། དེ་ཚོ་ལ་ཡ་ན་ཚ་ལ་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཨ་ནི་སྨན་ཡོན་ལེན་གྱི་ཡོད་རེད། བྱས་ཙང་སྨན་གྱི་ཨ་ནི་ད་སྨན་ཡོན་པེ་ཤག་ལེན་དགོས་རེད་ལབ་རེད་བ། བྱས་ཙང་འདི་ལ་དུས་ཙམ་པ་ལ་ནོར་རེད་བ། སྨན་ཡོན་ལེན་དགོས་མ་རེད་བ། སྒྲུང་འདི་ནང་ལ་ལེན་གྱི་མེད་ལབ་རེད་བ། ད་དེ་ལ་ལེན་གྱི་ཡོད་རེད་ཟེར་རེད་བ། དེ་ནོར་རེད་བ། ནོར་རྟགས་རྒྱག་ཡ་བྱས། ད་གསུམ་པ་དེ་ལ་ཁོང་ཡབ་ཀྱི་རྗེས་སུ་འབྲངས་ནས་ཡི་གེ་སློབ་པར་བརྩོན་པར་བྱས་ལབ་རེད་བ། བྱས་ཙང་ཁོང་རང་ནི་དེ་ཉིན་དེ་གི་པ་ཕ་དེ་ཨ་ནི་པ་ཕའི་རྗེས་སུ་འབྲངས་བྱས་ནས། ཁོང་ཡབ་ཀྱི་ལབ་ན་ཁོང་དེ་པཱ་ལགས་བྱས། ཡབ་ལབ་ན་པ་ཕའི་གི་པ་ཕ་དེ་ལ་འདི་གི་རྗེས་སུ་འབྲངས་ནས་ཡི་གེ་སློབ་པར་སྦྱངས་རེད། ད་ནོར་བ། སྨན་སློབ་པར་བྱས་རེད་བ། བྱས་ཙང་ནོར་རྟགས་རྒྱག་ཡ་བྱས། ད་བཞི་པ་དེ་ལ་ཡ་དགུན་གྱི་གྲང་ངར་དང་དབྱར་གྱི་ཚ་གདུག་བཅས་ལ་མི་འཛེམ་ཟེར། ད་འདི་འགྲིག་རེད་བ། ད་འགྲིག་ཡོད་རེད་བ། དེ་འགྲིག་ན་འགྲིག་རྟགས་རྒྱག་ཡ་རེད་བ། ད་དེ་ཚོ་ཚང་མ་ང་ཚོ་འདི་ད་གོ་རྟོགས་ནུས་རྩལ་སྐོར་སྒྲུང་འདི་ཀློག་གི་ཀློག་གི་ཀློག་གི་མ་བྱས་ན་ཧ་གོ་མ་རེད། སྨན་གྱི་རོ་དང་ཕན་ནུས་ཤེས་པའི་སྒོ་ནས་སྨན་སྦྱོར་བགྱིས་ཏེ་སྨན་སྤྲད་ཀྱི་རེད། དེ་འགྲིག་རེད། བྱས་ཙང་སྨན་གྱི་རོ་ལབ་ན་བྲོ་བ་དེ་ཉ་བྲོ་བ་ག་འདྲ་འདུག་ག་འདྲ་ག་བ་ལ་ག་བ་ཕན་གྱི་འདུག་ན་ཚ་ག་རེ་ལ་ག་རེ་ཕན་གྱི་འདུག་འདི་ཧ་གོ་བའི་ཐོག་ནས་ཨ་ནི་སྨན་སྦྱོར་ཡ་དང་ཨ་ནི་སྨན་སྤྲད་ཡ་དེ་འདྲ་བྱེད་དགོས་རེད་ཟེར་ནས། ད་འདི་འགྲིག་རེད་བ། འདུག་སེ་ད་འགྲིག་རྟགས་ནོར་རྟགས་བྱེད་སྟངས་འདི་འདི་འདྲ་རེད། ད་རྣམ་པ་ཚོ་གསལ་པོ་བྱུང་ཡོད་ཤག་རེད། དེ་ནས་ད་ང་ཚོ་དེ་བར་སྟོང་རྒྱག་ཡ་འདི་རེད། གོང་གི་ཚིག་ལ་བལྟས་ནས་ད་ང་འདི་དམར་རྟགས་རྒྱག་རྒྱུ་ཚིག་ཟེར་བ། འདི་ཚོ་ཚིག་འདི་ཚོ་ལ་བལྟས་ནས་ཨ་ནི་བར་སྟོང་རྒྱག་ཡ་རེད། བྱས་ཙང་ད་འདི་ག་བ་ག་བ་ལ་རྒྱག་དགོས་ཀྱི་ཡོད་མེད་འདི་ང་ཚོ་སྒྲུང་ཀློག་ནས་མ་ཤེས་ན་ཧ་གོ་མ་རེད་བ། བྱས་ཙང་སྒྲུང་ཀློག་གི་ཀློག་གི་བྱས་ཨ་ནི་བར་སྟོང་རྒྱག་གི་རྒྱག་གི་བྱས་བཞག་ན་འགྲིག་གོ་རེད། དེ་ངའི་སྤོ་བོ་ལགས་ནི་སྟོང་པ་ཟེར་བ་ཅིག་ཡིན་ལ། མི་རབས་ནས་མི་རབས་སྨན་གྱི་བྱ་བ་སྒྲུབ་པ་ཡིན། དབུལ་པོ་ཚོའི་ནད་ལ་ལྟ་དུས་ནམ་ཡིན་ཡང་སྨན་ཡོན་མི་ལེན། སྨན་པ་ཚོས་སྟོང་པ་ཟེར་བ་རྨ་གསོ་བྱས་ནས་ནད་པ་རྣམས་ནད་ཀྱིས་སྟོང་པ་བྱས་ལས་གྲོལ་དུ་འཇུག་ཐུབ་པ་དངོས་སུ་མཐོང་བར་བརྟེན། ངའི་པཱ་ལགས་ཀྱང་ཆུང་དུས་ནས་དབུལ་པོ་རྣམས་ལ་ནད་བཅོས་ཀྱི་དགེ་ལས་རྒྱུ་ཡི་སྟོང་པ་དེ་ཁོང་ཡབ་ཀྱི་སྟོང་པ་ནས་སྨན་སློབ་པར་བརྩོན་པར་བྱས། ད་དེ་སྟོང་པ་ཚང་མ་ང་ཚོ་རྒྱག་ཡ་རེད་བ། དེ་ཚོ་སྟོང་པ་ཚང་མ་བྱས་ཙང་དང་པོ་དེ་ལ་ཡ་ངའི་སྤོ་བོ་ལགས་ནི་སྨན་པ་ཞིག་ཡིན། སྨན་པ་སུ་ཀྱང་ས་མ་ད་མ་ན་མིན་པ་སྨན་པ་རེད་བ། གཉིས་པ་དེ་ལའང་སྨན་པ་ཚོ་གིས་སྲོག་སྐྱོབ་དགོས་རེད། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱོ་བ་ས་སྐྱོབ། སྲོག་སྐྱོབ། ད་དེ་འདུག་བྱས་རེད་བ། དེ་རྗེས་ལ་རྨ་གསོ་བྱས་ནས་ནད་པ་རྣམས་ཀྱིས་ག་རེ་སྡུག་བསྔལ་ལས་སྒྲོལ་རེད་བ། དེ་སྡུག་བསྔལ་ཟེར་བླུག་ཡ་བྱས། ད་དེ་གོང་གི་ཚིག་དེ་ལ་ལྟ་གི་ལྟ་གི་མར་བླུག་ཡ་རེད་ད། ད་དབུལ་པོ་རྣམས་ནད་བཅོས་ཀྱི་དགེ་ལས་སྒྲུབ་རྒྱུའི་སེམས་བསྐྱེད། ད་དེ་མང་སེམས་བསྐྱེད་དེ་ཁོང་ཡབ་ཀྱི་རྗེས་སུ་འབྲངས། ད་འདུག་མ་བར་སྟོང་རྒྱག་ཡ་དེ་འདུག་སེ་རེད། བྱས་ཙང་དེ་འདྲ་ཞིག་རྐྱང་པོ། གོང་ལ་ཡི་གེ་ལྟ་གི་ལྟ་གི་བྱས། ཨ་ནི་ག་བ་ལ་བླུག་འདི་སྦྱར་དགོས་ཀྱི་འདུག་ག་བ་ལ་བར་སྟོང་འདུག་བར་སྟོང་འདི་ནང་ལ་ག་འདྲ་བླུག་དགོས་ཀྱི་མེད་དེ་འདི་འདུག་སེ་རེད་བ། འདི་རྣམ་པ་ཚོ་གསལ་པོ་བྱུང་བའི་རེ་བ་ཡོད། ད་འདི་རྗེས་ལ་ཡ་གོ་དོན་ནུས་རྩལ་ནང་ལོགས་ལ་ག་རེ་བྱས་ཡོད་ལབ་ན། བྱ་ཚིག་ཟུར་འདོན་བྱས་ཡོད་རེད། མིང་ཚིག་ཟུར་འདོན་བྱས་ཡོད་རེད། ད་འདི་ནང་ཚིག་མང་པོ་ཡོད་རེད། ད་འདི་ནང་ལོགས་ནས་ད་བྱ་ཚིག་ཟུར་འདོན་བྱས་པ་ཡིན་ན། སྒྲུབ། ལྟ། སྐྱོབ། སྐྱེད། སློབ། བརྩམ། རེད་བ། ད་ནང་བཞིན་གྱི་མིང་ཚིག་ལ་ཟུར་འདོན་བྱས་པ་ཡིན་ན། སྨན་པ། དབུལ་པོ། སྡུག་བསྔལ། སྨན་གཞུང་། ཐང་སྟོང་། འདི་ཚང་མ་ག་རེ། གོ་དོན་ནུས་རྩལ་ནས་མར་སྟོན་རྒྱུ་རེད། བྱ་ཚིག་མིང་ཚིག་སྟོན་རྒྱུ་བྱས། ཟུར་འདོན་བྱེད་རྒྱུ་རེད་ད། དེ་ནས་ཚིག་གནས་མཆན་འགྲེལ་བྱས་ཡ་ཡོད་རེད། ཚིག་འདི་ལ་ཡང་འགྲེལ་བཤད་རྒྱག་ཡ། དཔེར་ན་དབུལ་པོ་ལབ་པ་ཡིན་ན་རྒྱུ་ནོར་མེད་མཁན། དཔེ་ད་དངུལ་པེ་ཤ་ད་ཅ་ལག་ག་རེ་ནས་མེད་དེ་ངེས་འདི་ལ་དབུལ་པོ་ལབ་པ་རེད་བ། སྐྱོ་པོ། སྐྱེད་ལབ་ན་རྒྱ་ཆེ་བ། ནུས་པ་ཆེ་རུ་གཏོང་བའི་དོན་དག་ཟེར། རྒྱ་ཆེ་རུ་བཏང་ཡ་དང་ནུས་པ་ཆེ་རུ་བཏང་ཡ་དེ་ལ་སྐྱེད་པ། སེམས་བསྐྱེད། སེམས་པ་རྒྱ་ཆེ་རུ་བྱས། སེམས་པ་ནུས་དེ་གི་ཨ་ནི་རྒྱ་ཆེ་རུ་བཏང་ཡ་དེ་ལ་སེམས་བསྐྱེད་ལབ་རེད་བ། སྡུག་བསྔལ། ལུས་སེམས་ཀྱི་མི་བདེ་བའི་ཚོར་སྣང་དང་ལུས་དང་སེམས་ལ་མི་བདེ་བའི་ཚོར་སྣང་ལས་དང་། རེད་བ། ཚོར་སྣང་དང་ཡིད་དུ་མི་འོང་ལས་སྣ་ཚོགས། ད་སོ་སོ་དང་ཡིད་དུ་མ་འོང་བའི་ལས་དེ་འདྲ་ཚོ་ལ་སྡུག་བསྔལ། སྡུག་བསྔལ་བ་རེད་དོ། འོ་དེ་ཚོ་ཚང་མ་ཚིག་གནས་མཆན་འགྲེལ་བྱས། ཚིག་འདི་ཚིག་བྱས། དབུལ་པོ་ལ་ཚིག་བྱས། འདི་ཚོ་ཚིག་འདི་ནང་ལོགས་ནས་གལ་ཆེ་ཆེ་དེ་ཚོ་ལ་ཡང་འགྲེལ་བཤད་རྒྱག་ཡ་དེ་ལ་ཚིག་གནས་མཆན་འགྲེལ་ལབ་རེད་བ། འདུག་སེ། ད་དེ་རིང་ང་ཚོའི་སློབ་ཚན་དེ་འདིར་དེ་ད་ལྟ་རྣམ་པ་ཚོ་གི་ཡ་སྦྱོང་ཚན་ཞིག་ཕུལ་ཡོད་རེད། དེ་ནང་ལོགས་ད་སྒྲུང་འདི་རེད། སྒྲུང་འདི་ཀློག་ཨ་ནི་སྦྱོང་ཚན་བྲིས་ད། ད་དང་པོ་དེ་སྒྲུང་འདི་ང་ཚོ་ཚང་མ་མཉམ་དུ་ཐེངས་མ་གཅིག་ཀློག་བྱས་ན་རེད་བ། ཁྱི་སེང་འབྲུག་རེད། བཀྲ་ཤིས་དང་ལྷ་མོ་ཟེར་ཁྱི་སེང་འབྲུག་ལ་ཧ་ཅང་དགའ་པོ་ཡོད་པ་རེད། སེང་འབྲུག་ནི་ཁོ་གཉིས་ཀྱི་སྤུན་མཆེད་ནང་བཞིན་ཡིན། སེང་འབྲུག་གིས་ཐབ་ཚང་ནང་ཁ་ལག་ཟ་ཡི་ཡོད། སེང་འབྲུག་བཀྲ་ཤིས་དང་ལྷ་མོ་མཉམ་དུ་ཉལ་གྱི་ཡོད། སེང་འབྲུག་གིས་ལྡུམ་རའི་ནང་རྩེད་མོ་རྩེ་ཡི་ཡོད་པ་རེད། ཉི་མ་གཅིག་སེང་འབྲུག་བརླགས་པ་རེད། བཀྲ་ཤིས་དང་ལྷ་མོས་ཐབ་ཚང་ནས་བཙལ་བ་རེད། ཁོ་གཉིས་ཀྱིས་ཉལ་ཁྲིའི་འོག་ལ་བལྟས་ཀྱང་མ་རྙེད། ཁོ་གཉིས་ཀྱིས་ལྡུམ་རའི་ནང་ལ་ཡང་བཙལ་བ་རེད། ཨ་ཁུ་བསྟན་འཛིན་གྱིས་སེང་འབྲུག་འཚོལ་རོགས་བྱས། ཨ་ཁུས་ས་དོང་ཞིག་བསྟན་པ་རེད། ས་དོང་དེའི་ནང་སེང་འབྲུག་སྤོ་ལོའི་མཉམ་དུ་གཉིད་ཤོར་ཡོད་པ་མཐོང་། ཨ་ཁུས་སེང་འབྲུག་ས་དོང་ནང་ནས་ཡར་བཏོན་པ་རེད། བཀྲ་ཤིས་ཀྱིས་སེང་འབྲུག་ལ་གཡེར་ཁ་ཆུང་ཆུང་ཞིག་ཉོས། སེང་འབྲུག་ག་པར་སོང་ཡང་གཡེར་ཁའི་སྒྲ་སིག་སིག་གྲག་གི་ཡོད་པ་རེད། ད་འདི་སྒྲུང་རེད། སྒྲུང་འདི་མིང་དེ་ཁྱི་སེང་འབྲུག་ཁྱི་གཅིག་གི་མིང་བྱས་རེད་བ། ད་འདི་ནང་ལོགས་ནས་ཡང་ག་རེ་ཡོད་ལབ་ན། སྒྲུང་འདི་ནང་ལོགས་ལ་བུ་མོ་གཉིས་ཡོད་པ་བྱས། བུ་མོ་སྤུན་ཀྱག་གཉིས་བྱས། ཨ་ནི་ཨ་ཁུ་གཅིག་བྱས། ཁྱི་གཅིག་བྱས་རེད་བ། ད་འདི་ནང་ལ་སེང་འབྲུག་ལབ་ཡ་འདི་ལ། ཁྱི་སེང་འབྲུག་ལབ་ཡ་འདི་ལ་བཀྲ་ཤིས་དང་ལྷ་མོ་གཉིས་དཔེ་དགའ་པོ་ཡོད་པ་བྱས་རེད་བ། ཨ་ནི་ཁོ་རང་གཉིས་ག་དུས་ནས་ཁོ་རང་གཉིས་ནང་ལ་ཉར་བསྡད་ཀྱི་ཡོད་པ་བྱས། ཁ་ལག་དེ་ཐབ་ཚང་ནང་ཟ་གི་ཡོད་པ་བྱས་རེད་བ། ཁྱི་སེང་འབྲུག་དེ་ད། ད་ཉི་མ་གཅིག་ཁྱི་སེང་འབྲུག་ག་རེ་བྱས་བརླག་རེད་ཟེར་རེད་བ། བརླག་ནས་ད་ནམ་རྒྱུན་ནས་ཐབ་ཚང་ནང་ཁ་ལག་ཟ་བསྡད་ཀྱི་ཡོད་རེད་བ། དེ་ཐབ་ཚང་ནང་ཡོད་ཀྱི་བསམ་འཚོལ་གྱི་རེད། དེ་རྙེད་ཡོད་མ་རེད། ལྡུམ་རའི་ནང་ལོགས་ལ་མེ་ཏོག་ལྡུམ་ར་དེ་འདྲའི་ནང་ལོགས་ལ་འཚོལ་ལས་རྙེད་ཡོད་མ་རེད། ད་མཐའ་མ་དེ་ལ་ཨ་ཁུ་བསྟན་འཛིན་གྱིས་རོགས་པ་བྱས་རེད། ཨ་ཁུ་ཞིག་རེད་བ། དེ་གིས་རོགས་པ་བྱས་ནས་ཨ་ཁུ་དེ་གིས་ས་དོང་གཅིག་གི་ནང་ལོགས་ལ་རེད་བ། ཨ་ནི་སེང་འབྲུག་ཁོ་སྤོ་ལོ་མཉམ་དུ་རེད་བ། རྩེད་མོ་རྩེ་སྤོ་ལོ་ཡོད་རེད་བ། སྤོ་ལོ་མཉམ་དུ་གཉིད་ཤོར་ཏེ་མཐོང་རེད། ཨ་ནི་ཨ་ཁུ་དེ་གིས་ཡ་སེང་འབྲུག་མར་ས་དོང་མར་བཏོན་བྱས་ནས་ཁྱི་སེང་འབྲུག་ལ་བཀྲ་ཤིས་ག་རེ་བྱས་གཡེར་ཁ། གཡེར་ཁ་ཅིག་ཉོས་རེད། སྐེ་ལ་བཏགས་ཡ། གལ་སྲིད་གཡེར་ཁ་དེ་ཉོས་ནི་ག་རེ་ཡོད་རེད་ལབ་ན། སེང་འབྲུག་ག་པར་འགྲོ་བ་ནི་དེ་གཡེར་ཁ་སྒྲ་གྲག་གི་རེད་བ། སྒྲ་དེ་ག་རེ་རེད། སིག་སིག་སིག་ལབ་ནས་གྲག་གི་འདུག་འོ་དེ་ལ་འདི་སྒྲུང་དེ་འདྲ་ཞིག་རེད། དོགས་ཚོར་རུ་ཞིག་ན། ད་འདི་ད་ང་ཚོ་སྦྱོང་ཚན་བྱས་རེད། འདི་ཚོ་འདིར་ད་དབུ་མའི་ཐོག་ནས་རེད་བ། བཀྲ་ཤིས་དང་ལྷ་མོ་ཁྱི་སེང་འབྲུག་ལ་ད་འདི་མ་ཆ་ཚང་གི་དབུ་མའི་ནས་མར་དུ་ཀློག་དེ་རེད་བ། སྤྱིར་བཏང་གི་འདི་སྒྲུང་དེ་འདི་ནང་ཡོད་རེད། ད་ནང་ཤེས་རིག་གི་སྒྲུང་དེབ་དེ་འདྲའི་ནང་ལོགས་ལ་ཡོད་རེད། སྤྱིར་བཏང་འདི་ཤེས་རིག་སྒྲུང་དེབ་མ་ཟུར་འདོན་བྱེད་རྒྱུ་རེད། འདི་གཅིག་གཟིགས་དང་རོ། ཤེས་རིག་གི་སྒྲུང་དེབ་ཡོད་པ་ཡིན་ན་རྣམ་པ་ཚོས་དེ་གཅིག་གཟིགས་དང་། འདི་ནང་ལོགས་ལ་ཡོད་སྒྲུང་དེ། འདི་འདྲ། ད་སྤྱིར་བཏང་འདི་རེད། ལོ་རིམ་འདི་དོ་གནས་རིམ་དོ། སྒྲུང་དེབ་ལ་གནས་རིམ་དང་པོ་དེ་རེད། སྐྱེད་སྲིང་སྒྲུང་། ད་སྦྱོང་ཚན་འདི་མང་པོ་བཙུགས་ད། གོང་གི་སྒྲུང་ཀློག་སྟེ་ལན་བྲིས། ད་འདི་ཚོ་མ་དང་པོ་ང་ཚོ་སྒྲུང་ཀློག་ཡིན་པ། སྒྲུང་ཀློག་རྒྱུ་འདི་ཨ་ནི་ག་རེ་བྱས་རེད། ཀློག་ནས་ཨ་ནི་ད་ཚང་མ་བཀླགས་སོང་རེད་བ། ཨ་ནི་མགོ་ཚོས་ཚར་བ་བྱས་ཨ་ནི་ད་དྲི་བ་ལན་རྒྱག་ཡ་རེད། ད་ཁ་སང་འདི་ལ་དྲི་བ་ལན་གཉིས་ཀ་ཡོད་རེད་བ། ད་ལྟ་འདི་ལ་དྲི་བ་མ་གཏོགས་ལན་ཡོད་མ་རེད། ལན་སོ་སོ་བྲིས་ཡ་རེད། དེ་གལ་སྲིད་མགོ་མ་ཚོས་ན་ན་རོ། ཨ་ནི་ང་ཚོ་དེ་འདྲ་ཡོད་རེད་བ། དེ་འོག་འདི་ལ་འདྲ་མཆན་རྒྱབ་ས་དོ། འདི་ནང་ལོགས་ལ་ཡ་དུ་སྐད་ཆ་དྲིས་ཤིང་འགྲིག་རེད། ཡིན་ང་མགོ་ཚོས་མ་སོང་ཟེར་ག་རེ་རེད་ཟེར་ན་སྐད་ཆ་དྲིས་འགྲིག་རེད་བ། ད་ཁྱི་སེང་འབྲུག་ལ་དགའ་བོ་ཡོད་མཁན་སུ་དང་སུ་རེད་དམ་ཟེར། ད་ཁྱི་སེང་འབྲུག་ལ་དེ་ལ་དགའ་བོ་ཡོད་དེ་གི་དེ་སུ་སུ་རེད་ཟེར། ད་འདི་ལན་ཁྱེད་རང་ཚོ་གང་སྒྲུང་ན་ཡོད་རེད་བ། འདི་ཚད་གཅིག་བྱས། ད་དེ་དབུས་གཙང་སྨད་གཉིས་ཀ་ན་འདུག་བ། ད་དྲི་བ་གཉིས་པ་དེ་ནང་ལོགས་ག་རེ་ཡོད་རེད་ལབ་ན། ཁྱི་སེང་འབྲུག་དེ་སུ་ལ་རྙེད་པ་དང་གང་ནས་རྙེད་དམ་ཟེར། ཁྱི་སེང་འབྲུག་ལབ་ཡ་དེ་སུ་ལ་རྙེད་རེད་ཟེར། རེད་བ། རྙེད་པ་མ་ཟད་ག་བ་ནས་རྙེད་རེད། ས་ཆ་ག་བ་ནས་རྙེད་རེད་ཟེར། འོ་དེ་མ་ཅིག་བྲིས་ཡ་བྱེད་རེད་བ། འོ་ད་གསུམ་པ་དེ་ལ། ཁྱི་བཀྲ་ཤིས་དང་ལྷ་མོ་གཉིས་ལ་ཟེར་བ། ཁྱི་སེང་འབྲུག་འཚོལ་རོགས་སུས་བྱས་སམ། བཀྲ་ཤིས་དང་ལྷ་མོ་གཉིས་ཀ་ལ་ཡ་ཁྱི་བརླག་རེད་བ། ཁྱི་བརླག་ནས་དེ་ལ་འཚོལ་རོགས་པ་དེ་སུས་བྱས་རེད་ཟེར། འདི་མ་ཁྱེད་རང་ཚོ་གི་ལན་འདི་སྒྲུང་ནས་མ་འཚོལ་བྱས། ད་བཞི་པ་དེ་ལ་བཀྲ་ཤིས་དང་ལྷ་མོ་གཉིས་ལ་ཁྱི་སེང་འབྲུག་ལ་ག་རེ་ཉོས་པ་རེད། བཀྲ་ཤིས་དང་ལྷ་མོ་གཉིས་ཀ་གིས་ཁྱི་སེང་འབྲུག་གཉིས་ལ་ག་རེ་ཉོས་རེད། ད་ཅིག་ཅ་ལག་ཉོས་རེད་བ། དེ་ག་རེ་ཉོས་རེད་ཟེར། ད་དྲི་བ་ལྔ་པ་དེ་ལ་སྒྲུང་འདིའི་ནང་ཟེར། ད་ཁྱེད་རང་སྒྲུང་ཀློག་གི་རེད་བ། སྒྲུང་འདི་ཀློག་ནས་སྒྲུང་འདི་གི་ནང་ལོགས་ལ་མི་སུ་སུ་འདུག་སྒྲུང་འདིའི་ནང་ལོགས་ལ་མི་སུ་སུ་འདུག་ད་ནི་མི་དེ་མིང་མི་བྲིས་རེད་བ། འདུག་ཟེར། སྦྱོང་ཚན་དང་པོ་དེ། གཉིས་པ་དེ་ལ་བར་སྟོང་རྒྱག་ཡ། ད་ཡིན་གྱི་ང་ཚོ་བར་སྟོང་རྒྱག་ཡ་སྦྱངས་ཡིན་པ། འོ་དེ་གཅིག་པུ་གཅིག་ཀྱང་ད་མ་རྒྱག་ཡ་རེད། བཀྲ་ཤིས་དང་ལྷ་མོ། རེད་བ། ལ་ཧ་ཅང་དགའ་བོ་ཡོད་པ་རེད། སེང་འབྲུག་ནི་ཁོ་གཉིས་ཀྱི་གདོང་པ་ཟེར་བ་ནང་བཞིན་ཡིན། དེ་ནི་གདོང་པ་གིས་ཐབ་ཚང་ནང་ཁ་ལག་ཟ་གི་ཡོད། སེང་འབྲུག་གདོང་པ། ད་ནི་གདོང་པ་རེད་བ། པར་གདོང་པ་དེ་ན་ཉལ་ཡ་རེད་བ། དང་གདོང་པ་མཉམ་དུ་ཉལ་གྱི་ཡོད། སེང་འབྲུག་གིས་དེའི་གདོང་པ་བྱས་ནང་བར་སྟོང་བྱས་ཡོད་པ་རེད། ད་དེ་མ་ཁྱེད་རང་ཚོ་ག་བྱས་རེད་ལབ་ན། འདི་ནང་ལོགས་ལ་སྒྲུང་འདི་ཀློག་ནས་མ་སྦྱང་ཡ་བྱེད་རེད་བ། ད་ཁྱེད་ཚོ་བ། སྦྱོང་ཚན། ད་སྦྱོང་ཚན་མཐའ་མ་དེ་ཡིན་ཟེར་བ། འདི་དང་མཐའ་མ་དེ་ལ་མཐུན་སྦྱོར་བྱས་དེ་རེད། བཀྲ་ཤིས་དང་ལྷ་མོ། ད་དེ་ཚོ་མ་འཁྲུག་དེར་ད་གཡེར་ཁ་ཉོས། སེང་འབྲུག་ནི་ཁྱི་སེང་འབྲུག་འཚོལ་རོགས་བྱས། སེང་འབྲུག་ཁོ་གཉིས་ཀྱི་སྤུན་མཆེད་ནང་བཞིན་ཡིན། ཨ་ཁུས་བརླགས་པ་རེད། སེང་འབྲུག་ལ་ཁྱི་སེང་འབྲུག་ལ་ཧ་ཅང་དགའ་པོ་ཡོད། མ་འདི་ཆ་ཚང་འཁྲུག་དེར་བ། ད་འཁྲུག་རྒྱུ་དེ་ག་རེ་བྱས་རེད་ལབ་ན། མ་ཁྱེད་རང་ཚོ་མཐུན་རྒྱུ་མཐུན་པ་བྱས་མཐུན་པ་བཟོས་རེད། ད་དང་པོ་དེ་ལ་ངས་ཀྱི་དཔེ་མཚོན་ཞུས་ཡོད་ལ། དཔེ་མཚོན་འདི་ནང་བཞིན་བྱས་ནས་རྣམ་པ་ཚོ་གིས་ཡ་འདི་ཡང་མཐུན་སྦྱོར་བྱས་ལ། ད་དང་པོ་དེ་ལ་བཀྲ་ཤིས་དང་ལྷ་མོ། ཁྱི་སེང་འབྲུག་ལ་ཧ་ཅང་དགའ་པོ་ཡོད་མ་འདུག་མཐུན་སྦྱོར་བྱས་སོ། ད་འདི་གཉིས་པ་དེ་སེང་འབྲུག་ནི་ལབ་ཡོད་བ། འདི་ནི་མ་སེང་འབྲུག་ནི་བྱས་འདི་ནི་མ་ཆ་ཚང་རྣམ་པ་ཚོ་ཁྱེད་རང་ཚོ་གི་རེད་བ། འདི་མཐུན་སྦྱོར་བྱས་རེད། ད་འདི་ནང་ལ་ལྷོད་ལྷོད་ཤུགས་ཆེན་མཐུན་སྦྱོར་བྱེད་དེ་རེད་བ། མཐུན་སྦྱོར་བྱེད་པའི་སྐབས་སུ་ལ་ཨ་ནི་སྒྲུང་ཀློག་གི་ཀློག་གི་བྱེད་པས་ན་གོ་མཐུན་སྦྱོར་ཏག་ཏག་བྱེད་ཐུབ་རེད་བ། འདི་ཡིན་རེད་བ། བྱས་ཙང་ང་ཚོ་གི་འདི་ན་སྦྱོང་ཚན་ཁག་མ་འདྲ་བ་ད་གསུམ་དུ་ཆགས་འདུག་ད་དྲི་བ་ལན་བྱས། བར་སྟོང་ཅིག་བྱས། མཐུན་སྦྱོར་ཅིག་བྱས། འདི་རྣམ་པ་ཚོ་གི་ཡང་ནང་ལ་ལྷོད་ལྷོད་ཤུགས་ཆེན་ནས་ཨ་ནི་བཟོ་རོགས་གནང་ཟེར། འདི་མ་གར་ད་འབྲི་རོགས་གནང་། ད་འདི་འབྲི་བའི་སྐབས་སུ་ཨ་ནི་འབྲི་དེབ་དང་སྨྱུ་གུ་དང་ཚང་མ་མདུན་བཞག་རེད་བ། ཨ་ནི་ལྷོད་ལྷོད་ཞིག་བྲིས་བསྡད་ན་ཁོ་བྲེལ་བ་ཡོད་མ་རེད་བ། དེ་རིང་ཉི་མ་གཅིག་ལམ་སང་དེ་རིང་ཉི་མ་གཅིག་གི་ནང་ཚར་དགོས་ཡ་གལ་ཡོད་མ་རེད་བ། ཁོ་ཉི་མ་གཉིས་གསུམ་ག་ཚོད་འགོར་ན་ཁོ་ག་ཚོད་ཀྱི་ཡར་རྒྱས་ཡག་པོ་བྱུང་ཐུབ་ན་ཁེ་བཟང་རེད་བ། འོ་དེ་གནང་རོགས་གནང་། འོ་དེ་ཞུ་ཡ་ཡིན་རེད་བ། དེ་མ་གཏོགས་གལ་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་དེ་རྗེས་ལ་ད་མགོ་མ་ཚོས་པ་དང་ཡང་གཅིག་གི་དེ་འདྲ་ཞུ་ཡོད་པ་ཡིན་ན་ད་སྒྲུང་ཀློག་སྟངས་མ་ཤེས་པ་འདྲ་དང་ཨ་ནི་མགོ་མ་ཚོས་དང་དྲི་བ་ལན་བྲིས་མ་ཤེས་དང་ད་བར་སྟོང་རྒྱག་མ་ཤེས་པ་དེ་བྱུང་ཡོད་ན་རྣམ་པ་ཚོ་ང་ཚོ་གི་ད་ལྟ་ཡུ་ཊུབ་ཀྱི་འོག་དེ་ལ་མཆན་བཀོད་ས་ཡོད། ཀོ་མེན་ཊི་ཟེར་དུ་བ། འདི་ནང་ལོགས་ལ་ཡང་ན་རྣམ་པ་ཚོ་ག་རེ་མགོ་ཚོས་མེད་ན་དྲི་བ་ག་རེ་བཏང་ཡོད་ན་འདུག་བཏང་རོགས་གནང་། འདི་གཅིག་པོ་མ་རེད། དྲི་བ་རེད་བ། དྲི་བ་ག་རེ་བཏང་ན་འགྲིག་གོ་རེད་བ། ཁ་སང་སློབ་ཚན་སྐབས་ཚར་རྒྱུ་དེ་ནས་བཏང་ན་འགྲིག་གོ་རེད། དེ་མིན་པའི་ཁྱེད་རང་ཚོ་དོགས་པ་ག་རེ་ཡོད་ན་ཨ་ནི་དོགས་འདྲི་གནང་རོགས་གནང་། འོ་དེ་བྱས་ཐུགས་རྗེ་གནང་།